ཨེ་ནི་ལོ་གཅིག་ཞིག་ད་ང་དེ་གཉིད་ལམ་ལ་ཡ་ལྷ་ས་གཙུག་ལག་ཁང་ང་མཆོད་མཇལ་འགྲོ་གི་འདུག་ཨེ་ནི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་མདུན་དེ་སླེབས་དུས་ཙ་ནས་ངས་འདུག་ཅིག་དད་པ་བྱེད་ཅིག་མཇལ། ཨེ་ནི་མིག་བཙུམ་སྐྱོན་གྱི་རང་བྱུང་ལྔ་ལྡན་གྱི། ཨེ་ནི་ཡར་ཕྱིན་བྱས་ང་སེམས་ཞེ་པོ་སྐྱོ་སོང་། ཨེ་ནི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་མིག་བཙུམ་སྐྱོན་ནས་བཞད་མོ་བཞད་བྱས་མཉེས་པོ་ཞེ་པོ་ཞིག་གནང་གི། ཨེ་ནི་ངས་ཡི་གེ་འདུག་ཐུགས་རྗེ་ཆེན་པོའི་ཐུགས་མགུལ་ནས་ཡར་འདུག་འཁྱུད་བྱས། ཨེ་ནི་ངས་ངུས་པ་ཡིན། ཨེ་ནི་ཐུགས་རྗེ་ཆེན་པོ་ཡིས་སྤྱན་ཆབ་གནང་གི། བྱས་ནས་ཨེ་ནི་གསུང་ཡག་དེ། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། ཟེར་བ་དང་ཚིགས་བཅད་འདི་གསུངས་བྱས། ད་སྙིང་སྟོབས་ཞུམ་པ་མེད་པ་དགོས་རེད་ཟེར་ད་དེ་གསུང་གི་ཡོད་རེད།